ཨོ་ལྷན་རྒྱས་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། Good morning. ཨ་ནི་ད་ལྟ་རང་དུ་ཡར་ལངས་ཡིན་པ། ཨ་ནི་ཆུ་ཚོད་7་དང་ཕྱེད་ཀ་ཞིག་རེད་ཤག་ར། དེ་རིང་གནམ་གཤིས་ཧང་སང་ཡག་པོ་འདུག་ད་ངས་རྣམ་པ་ཚོ་ཕྱི་ལོགས་ཀྱི་ད་ལྟ་མཛེས་པའི་རྡ་རམ་ས་ལའི་ཡུལ་ལྗོངས་ཅིག་ཡོད་རོ། དེ་ངས་བསྟན་དགོས་རོ། ཨ་ནི་མཉམ་དུ་ད་དེ་རིང་ད་ལྟ་ཞོགས་ཀས་རྡ་རམ་ས་ལ་ལ་སླེབས་པའི་ཞར་དང་ཞོར་ལ་གླིང་སྐོར་ཅིག་སྐོར་ར་རྒྱག་ག་འགྲོ་བསམས། ག་ཅི་ལབ་ན། ད་ལྟ་གླིང་སྐོར་གཙུག་ལག་ཁང་ནང་ལོགས་ང་རང་ཚོའི་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་ཨ་ནི་འདུག་བྱས་ནས་བཞུགས་ཡོད་རེད་རོ། འདི་མཉམ་དུ་གླིང་སྐོར་ཅིག་ཆ་ཚང་ཅིག་སྐོར་ར་རྒྱག་ན་ད་འདི་བྱིན་རླབས་འདི་འདྲ་གི་མ་རེད་ད། མཉམ་དུ་རྟེན་རྩ་ཆེན་པོ་འདི་ཆ་ཚང་ཡོད་རོ། འོ་ངས་རྣམ་པ་ཚོར་ཕྱི་ལོགས་ཀྱི་བིའུ་ཅིག་སྟོན་དགོས་རོ། གྲ་སྒྲིག་རྣམ་པ་ཚོ་གྲ་སྒྲིག་དེ། ཝའོ། དོ། ཨ་མ་དེ་རྡ་རམ་ས་ལ། ཨ་འདྲ་གི་འདུག་དོ། གཙང་མ་གཙང་མ། འདི་ད་ལྟ་ངའི་བསྡད་ས་རུམ་ཅིག་འདུག་འདི་ད་ལྟ་སི་ནོ་ལའིན་ཁོ་རང་ཚོའི་རུམ་འདི་རེད་ད་བསྡད་ས། འདི་མ་ད་གནམ་གཤིས། དེ་རིང་གནམ་གཤིས་ད་སྤྱི་ཟླ་10་པ་ནང་ལ་རྡ་རམ་ས་ལ་གནམ་གཤིས་དཔེ་སྐྱིད་པོ་ད། གནམ་གཤིས་བསིལ་པོ་བྱས། ཨ་ནི་དཔེ་སྐྱིད་པོ་ད། ད་རི་དེ་ཚོ་ག་འདྲ་གཙང་མ་མཐོང་འདུག་དོ་ལ་དར། དོ། འོ་འདི་བྱས་རོ། ཨ་ནི་ཕྲེ་ཤ་ཨབ་བྱས། གླིང་སྐོར་འགྲོ་དགོས་རོ། ཨ་ནི་ཞོགས་ཇ་ཟ། ཁ་ཐུག་ཕར་ཐོན་བཞག་ཡིན་ད། ཡང་རྣམ་པ་ཚོ་ཞར་དང་ཞོར་ལ་བརྙན་ཐུང་ཅིག་བཟོས་བཞག་དགོས་བསམ་སོང་རོ། ལགས་སོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་འདུག་བྱས་ནས་ད་ལོ་མར་ཐོན་ཐོན་པ། རུམ་ནས་མར་ཐོན་ཡིན། གླིང་སྐོར་ཅིག་སྐོར་ར་རྒྱག་ག་འགྲོ་དགོས་བསམ་སོང་། ངས་རྣམ་པ་ཚོ་ལ་སྟོན་དགོས་རོ། ཨ་མ་ཞོགས་ཀས་དཔེ་ཁུ་སིམ་པོ་སྐྱིད་པོ་ཞིག་འདུག་ད། ད་རྣམ་པ་ཚོ་ལམ་ཁ་དེ་ཚོ་ད། ང་ཚོ་ལམ་ཁ་ཕར་ཕྱོགས་ས་ནས་འགྲོ་རོ། སྟོང་པ་སྟོང་རྐྱང་དེ། ཁྱི་དེ་གཉིས་སྤུན་ཀྱག་ཡིན་ས་རེད། ཨ་མ། གནམ་གཤིས་སྐྱིད་པོ་ཞིག་འདུག་ད་སྤྱི་ཟླ་10་པ་ནང་ལ་ནི་ཕར་འགྲོ་རོ། ཨོ་ཁེ། ད་ང་ལམ་ཁ་སྒང་ནས་སླེབས་པ། བ་ནི་འགྲོ་ཏིས་ཅིག་ཡ་ཁ་རུ་མེན་རོཌ་འགྲོ་ཆགས་ཀྱི་འདུག་སྒང་ནས་སླེབས་ཡིན་ད། ད་ལྟ་འདི་ལ་བུས་འགྲོ་ས་ལམ་ཁ་ཅིག་ཡོད། དེ་ནི་མར་ཁ་ཐུག་བབས་པ་ཡིན་ན་ནི་ད་ལྟ་གཙུག་ལག་ཁང་འདུག་ཅིག་གླིང་སྐོར་སྐོར་ར་དེ་གླིང་རོ། ཨ་མ་གནམ་གཤིས་འདི་ཚོ་རླུང་འདི་ཚོ་བསིལ་པོ། སྔར་སེང་གེ་འདུག་ད་རླུང་འདི། སྐད་གྲགས་ཆེ་བའི་ལ་བུས་འདུག་དེ་ནི་ཕར་ད་ལྟ་ཟ་ཁང་ཏིས་ཅིག་ཧ་ལོ་ཡག་པོ་དེ་འདྲའི་སི་ཊན་ཌར་གོང་ཏིས་ཡ་ཡོད་རྒྱུ་ཟ་ཁང་མང་ཆེ་དེ་བ་ལ་ཡོད་ད། ད་ལྟ་ཆོས་ནོར་བྱས། ནོར་བུ་ཧའུ་སི་བྱས། པད་མ་ཐང་བྱས། དེ་བ་ལ་མང་པོ་ཡོད་ད། སྔོན་མ་འདི་ཟླ་བ་འདི་ལ་དེ་ལ་བསྡད་ཡིན་པ། ག་རེ་ནོར་བུ་ཧའུ་སི་ལ་སྐྱིད་པོ་བྱུང་སོང་ད། ཨོ་ཁེ། རྣམ་པ་ཚོ་ལ་འདི་མ་ཡུལ་ལྗོངས་ཅིག་སྟོན་དགོས་རེད་བ། དོ་དེ་རྡ་རམ་ས་ལ་གཙུག་ལག་ཁང་ཕ་གི་འདུག་བ། འདི་རེད། ད་འདི་ནི་མར་ཐུར་ལས་ད། ངས་འདི་ལམ་ཁ་འདི་ག་ཅིག་བཏབ་ཡིན་ལབ་ན་མར་ཤོས་དེ་ལས་སླ་འདུག་ཡར་ཤོས་ད་བྲེལ་བྲེལ་བཟོ་ཡོད་གི་ལམ་ཁ་འདི། འདི་ལ་ཡོད་རེད་ད། ནོར་བུ་ཧའུ་སི་དང་པད་མ་ཐང་དང་། སྐད་གྲགས་ཆེ་བའི་ཟ་ཁང་ཚང་མ་ཛམ་བྷ་ལ། སི་དཱརཐ། ནོར་བུ་ཧའུ་སི་དེ་ཡིན་པ་རྣམ་པ་ཚོ། དེ་ནང་ལོགས་འགྲོ་ས། འདི་པད་མ་ཐང། པད་མ་ཐང་གེ་སི་ཊ་ཧའུ་སི་དོ། རེད། ཞོགས་ཇ་དེ་བ་ཟ་ཡ་ཡོད་ད། ཨོ་ཁེ། དེ་རིང་ངེད་ཀྱིས་ད་ལྟ་རྣམ་པ་ཚོ་ལ་ཡང་འདི་ཞར་དང་ཞོར་ལ་ད་ངའི་ལྷམ་གོག་ད་ལྟ་ངའི་སྐྱེ་དམན་གྱི་ཨ་ཅག་གིས་ང་ལ་བསྐུར་ད། ད་འདི་ལྷམ་གོག་འདི་ཧ་གོ་གི་ཡོད་མང་ཆེ། ཨོང་ཁ་ལབ་ཡོད་ཨོང་ཁ། འདི་དཔེ་བདེ་པོ་ཡོད་རེད། ད་རྒྱ་གར་འདི་བ་ལ་ཞེ་དྲག་དར་རྒྱུ་ཞེ་དྲག་མཐོང་མ་སོང་། ཕྱི་རྒྱལ་དང་ཨ་རི་འདི་བ་ལ་ད། ཨ་ནི་འདི་བ་ལ་ཡང་ཡག་པོ་བརྩི་གི་ལྷམ་གོག་འདི། ཨོང་ཁ་ད། ཨ་ནི་ངའི་བརྩེ་བའི་སྐྱེ་དམན་ལགས་ཀྱི་ཨ་ཅག་ལགས་ཀྱིས་འདུག་སེ་རྔན་པ་བསྐུར་སོང་ང་ལ། ཐུགས་རྗེ་ཆེ་ལབ་ཡིན་རོ། ཨོ་ཁེ། ཇོ་ནང་ཧའུ་སི་ལས་སོ་འདི་བ་དེ་ལ་དེ། དེ་བ་གི་དེ་ཁོ་ར་ཇོ་ནང་ཧའུ་སི་ཡོད་རེད། ད་གཙུག་ལག་ཁང་སླེབས་སོང་། གཙུག་ལག་ཁང་ཕྱི་ལོགས་ལ་དེ་དེ་འདྲའི་བཟོ་ཚར་འདུག་པད་ཚལ་དེ་ཚོ་ཡག་ག་ལ་སྦོག་ཚལ་དེ་ཚོ་དེ་བིར་ལ་དེ་ཚོ་རག་ཡ་དཀའ་ལས་ཁག་པོ་འདུག་པད་ཚལ། ཨོ་ཁེ། ད་འདི་མ་གླིང་སྐོར་ཅིག་འགྲོ་རོགས། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་ཨ་ལེ། དེ་ལས་ཞོགས་ཇ་རག་གི་ཡོད་ས་རེད། ས་སྐད་ཅིག་ཨོ་ཁེ། ད་གླིང་སྐོར་དེ་ཙི་ཙི་ཞུ་དེ་ཤི་མོ་ན། ད་འདི་གླིང་སྐོར་འདི་ནས་འགོ་བཙུགས་པ་རེད་ད། སྤྱིར་བཏང་འགོ་བཙུགས་སྒང་ནས་ད་འགོ་བཙུགས་པ་རེད། ཡིན་ནའི་འདི་ནས་མར་ད་ལམ་ཁ་ཏོག་ཙམ་ཅིག་བདེ་པོ་ཡོད། གཙང་མ་གཙང་མ་རེད་དོ། རྣམ་པ་ཚོ་གཟིགས་དང་དོ། གླིང་སྐོར། ཨ་མ་ག་འདྲ་ཡག་པོ་བྲིས། དེ་ལམ་ཁ་གཙང་མ་གཙང་མ། ད་འདི་གླིང་སྐོར་སྐོར་ར་གཅིག་རྒྱབ་རོགས། ཨ་ནི་དཔེ་བྱིན་རླབས་ཡོད་ད། ཨ་མ་གི། ད་རྣམ་པ་ཚོ་ངའི་མཉམ་དུ་ལ་སྐོར་ར་རྒྱག་གི་ཡོད་ས་མ་ལོ་གླིང་སྐོར། ད་རྡ་རམ་ས་ལ་ལ་གཅིག་གི་ག་ལ་བར་ངེས་མ་བཞུགས་མྱོང་རྒྱུ་ད་ད་ལྟ་ཕྱི་ལོགས་སྡེ་བ་ག་བ་ཡོད་ནས་ཁྱོད་རང་ཚོ་ངའི་མཉམ་དུ་ལ་གླིང་སྐོར་གྱི་བྱིན་རླབས་དེ་མཉམ་དུ་འཇུག་སོང་བསམ་སེམས་ནང་ལ་སྨོན་ལམ་རྒྱབ་པ་ཡིན་ན་དངོས་གནས་འཇུག་གི་རེད་ད། ནོ་དེ། མི་སྲིད་ད། ང་ཚོ་ཚང་མ་འཛམ་བུ་གླིང་འདིའི་གི་ནང་ལོགས་སླེབས་པ་ནས་བཟུང་ནས་མ་འགྲོ་བར་དུ་རྦད་ཁོ་ར་དུས་ཚོད་ཀྱི་རྐུབ་དང་ལྟོ་གོས་གཏམ་གསུམ་སྐོར་ལ་རྒྱུགས་བསྡད་ཡོད། ཁྱོད་རང་ད་ལྟ་བར་དུ་མར་བསྡད་བྱས་ནས་སོ་སོ་སོ་ལ་སྐད་ཆ་དྲིས་མྱོང་ཡོད་པས། ཁྱོད་རང་གཅིག་པོ་འདུག་སེ་མར་བསྡད་བྱས་ནས་ཁྱོད་རང་ཁྱོད་རང་ལ་སྐད་ཆ་བཤད་མྱོང་ཡོད་པས། ད་ལྟ་བར་དུ་ཁྱོད་རང་གིས་ལས་ཀ་བྱས་བཞག་རྒྱུ་དེ། ད་ལྟ་བར་དུ་ཁྱོད་རང་གིས་དུས་ཚོད་བཏང་བཞག་རྒྱུ་དེ་དངོས་གནས་དོན་དང་མཐུན་པ་ཡག་པོ་བྱུང་འདུག་པས། དེ་སོ་སོ་སོ་སྐད་ཆ་དྲིས་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་པ་ཡིན་ན་དུས་ཚོད་དེ་སུ་གང་ཅིག་ལ་དགོས་ཀྱི་མ་རེད། དུས་ཚོད་དེ་ཉི་མ་གཅིག་རྫོགས་འགྲོ་ཡ་རེད། དེ་རིང་ཉི་མ་ཤར་བ་ཡིན་ན་སང་ཉིན་ཉི་མ་མར་ནུབ་འགྲོ་གི་རེད། ད་ལྟ་ཞོགས་ཀས་ཡིན་པ་ཡིན་ན་རྗེས་ནས་ཕྱི་དྲོ་མཚན་ཆགས་འགྲོ་གི་རེད། དེ་འཇིག་རྟེན་གྱི་ཆོས་ཉིད་རེད། འཇིག་རྟེན་མི་རྟག་པ་རེད། དེ་ལབ་དུས་སྐབས་སུ་ལ་སོ་སོ་སོ་མར་བསྡད་བྱས་ནས་དངོས་གནས་བདེ་བ་དང་བདེ་སྐྱིད་དེ་ག་རེ་ཡིན་པ་ཅིག་ཁྱོད་རང་འཚོལ་མྱོང་ཡོད་པས། ཨོ་ཁེ། ད་ད་ལྟ་གླིང་སྐོར་ཕྱེད་ཀ་སླེབས་སོང་ཨ། ཨ་ནི་ད་འདི་ནི་མར་བཟོ་བཅོས་ཡག་པོ་རྒྱག་གི་འདུག་ད་ལམ་ཁ་དེ་ཚོ་ར། གླིང་སྐོར་འགྲོ་ས་གི་ལམ་ཆུང་དེ་ཚོ་དངོས་གནས་དཔེ་ཡག་པོ་བཟོས་ཤག་རྒན་གོག་ལོ་ཆེན་པོ་འགྲོ་བ་ཡིན་ན་ད་སྟབས་བདེ་བོ་ཡོད་ས་རེད་བ། ཨ་མ་གི་སེམས་པ་དཔེ་སྐྱིད་པོ་འདུག་ད་རི་ལེག་སི། དེ་ལ་ད་ལྟ་ང་ཚོ་རྡ་རམ་ས་ལ་གི་རྒན་གསོ་ཁང་ཡོད་རེད་ད་དེ། རྡ་ས་བྱམས་པ་གླིང་གི་རྒན་གསོ་ཁང་། དེ་དེ་ནས་མར་འགྲོ་དགོས་རེད། སྔོན་མ་ང་ཚོ་འགྲོ་ཡིན་པ། ཀོ་བིད་སྐབས་སུ་དེ་ནས་མར་རོགས་པ་བྱེད་ར། ཨོ་ཁེ། ད་དེ་ལྷ་བསུ་རི། དེ་ལ་ག་ལ་ཡོད་ད། ལྷ་བསུ་རི་ལ་ཡོད་རེད། ག་ལ་ཡོད་ད། ང་ཚོ་ཞེ་དྲག་ཧ་གོ་མ་རེད་ད། དེ་ནས་པར་ཞིག་གི་ན་ཚ་བ་འགྲོ་སོང་། ངས་འདི་ལབ་དགོས་བསམས་སོང་ད། དཔེར་ན་རྡ་རམ་ས་ལ་ལ་བཞུགས་མཁན་ད་ཕོ་གསར་མོ་གསར་སྤྱིར་བཏང་མང་ཆེ་ད་སྐོར་ར་རྒྱག་གི་ཡོད་ཀྱི་རེད། གླིང་སྐོར་རོ། ཡིན་ནའི་རིགས་གཅིག་དེ་ལ་བསྡད་ཀྱི་ཡོད་ནའི་རོ། སྐོར་ར་ཞེ་དྲག་རྒྱག་གི་ཡོད་རེད་ངས་བསམ་གྱི་མི་འདུག་ར། རིགས་གཅིག་ལ་ཡིན་ད། ད་འདི་འདི་འདྲ་ད་ལྷ་ས་ལ་འདི་ཇོ་བོ་མ་མཇལ་ལབ་ཡ་འདི་ར་བ། ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་བསྡད་ཡོད་ར་བ། འདི་སྐོར་ར་གཅིག་རྒྱག་ད་ག་འདྲ་བྱེད་ལབ་ཡོད་ར། འདིའི་ནང་ལོགས་ལ་སྐུ་རྟེན་སྐུ་དང་སྐུ་གསུང་ཐུགས་རྩ་ཆེན་པོ་འདི་འདྲ་ཡོད་ར་ནང་ལོགས་ལ། འདི་རེད་ལ། ད་ཆུ་ག་འདྲ་ཡག་པོ། ཨོ་ཁེ། ད་ང་དེ་གཙུག་ལག་ཁང་ནང་ལོགས་ལ་འདུག་བྱས་ནས་སླེབས་ཡོད། ད་འཇམ་ཐིང་ངེ་རེད་ད། འདི་ད་ལྟ་མཇལ་ཁ་འདྲ་བོ་ཅིག་བཏང་ཡ་ད་བཏང་གི་ཡོད་ཟེར། ཕྱི་ལོགས་ནས། ད་རྣམ་པ་ཚོ་མཇལ་ཁ་ཞུ་ཡོད་ན་མཇུག་མ་ཕར་རི་སེབ་ཤན་ཅིག་འདུག་རི་སེབ་ཤན་ཅིག་འདུག་འོ་དེ་ལ་ད་འདི་བྱས་ཡོད་ད་ར། འདུག་སེ་རེད། སྐོར་ར་ཞིག་འགྲོ་དགོས་ད། འདི་སྐྱབས་མགོན་རིན་པོ་ཆེ་གི་བཞུགས་ཁྲི་ད། མ་ཎི་མེ་མེ་མ་ཎི་མེ། མ་ཎི་མེ་མེ། མ་ཎི་མེ་མེ། དེ་དཔེ་ཆ་ཧང་སང་མང་པོ་ད་འདི་ག་བྱིན་རླབས་ཐོབ་སོང་བསམ་ནས་རོ། བཀའ་འགྱུར་བསྟན་འགྱུར། ཆོས་རྒྱལ་མེས་དབོན་རྣམ་གསུམ། ཨོ་ཁེ། ད་ང་ད་ལྟ་ཞོགས་ཇ་ཟ་ས་སླེབས་ཡོད། ད་ལྟ་ཞོགས་ཇ་ཟ་ས་འདི་ནོར་བུ་ཧའུ་སི་ལ་སླེབས་འདུག་ར། ཨ་ནི་ཁོ་རང་ཚོ་བུ་ཧྥེ་ཡོད་རེད་ར། ཨ་ནི་བསྡད་ས་འདི་ཧང་སང་ཡོད་རེད། ད་འདི་མ་བིའུ་ད་ཨ་མ་གི་ཧང་སང་། འདྲ་འདྲ་ནང་ནས་མ་འདྲ་བ་རེད་ད། ད་ངས་ད་ལྟ་པེན་ཀེག་ལེན་པ། ཨ་ནི་ཆོ་ལེ་ཏིས་ཡ་པོ་རོ་ཊ། ཨ་ནི་ཞོག་ཁོག་བྱས། ཨ་ནི་ཤིང་ཏོག་ཏིས་ཅིག་རོ། འདི་ཇ་བོད་ཇ་ཉག་པ་ཅིག་མ་ཡིན་ནས། I think it should be alright now that whatever it is gone. Scrambled egg. Yeah. Yeah. Thank you. ཁོ་འཁྲུག་བཞིན་ཡིན་ཅེ། བེག་པོ་ཟ་པོ་ཟ་ཨམ་ཕ་ལོ་འདྲ་ཡིན་ཀྱང་། ཨ་མ། ད་ལྟ་རྣམ་པ་ཚོ་རྡ་རམ་ས་ལ་ནང་ལོགས་ནས་ང་རང་གི་བསྡད་ས་ཅིག་སྤུས་དག་པོ་འགྲོ་དང་ཡག་པོ་འགྲོ་ད་ངས་ད་ནོར་བུ་ཧའུ་སི་འགྲོ་ཞིག་མཐོང་སོང་ར། ཁོ་རང་ཚོ་སྦྱིན་བདག་ཅིག་འདུག་ནོར་བུ་ཧའུ་སི་གི་སྦྱིན་བདག་དངོས་གནས་ཉམ་ཆུང་ཨ་ནི་ཅིག་གི་བཟང་སྤྱོད་དང་ལྡན་པ་རེད་འདུག་ད། མི་ཡག་པོ་ཐུག་མྱོང་རྗེས། ངས་ཁ་ཤས་ཡང་ཅིག་འདུག་ཡང་། སྦྱིན་བདག་ལ་འདུག་མི་དེ་ཐོ་བྱེད་དུས་སྐབས་སུ་སྤོབས་པ་འདྲ་བོ་དང་ཅིག་ཡོད། དེ་འདྲས་ང་ཅིག་མི་འདུག་ད། ཨང་ཚ་ཡག་པོ་མཐོང་སོང་ཅིག་སྣེ་ལེན་ཞུ་སྟངས་དང་ཅིག་ཡོད་རོ། མི་མཉམ་དུ་འབྲེལ་བ་བྱེད་སྟངས་དང་། འདི་ཚོ་ཡག་པོ་ཡོད་རྐྱེན་གྱིས་ད་ནི། ཟ་ཁང་མིན་ད་ཟ་ཁང་ཡིན་ན་རེད། མགྲོན་ཁང་ཡིན་ན་ག་རེ་ཡིན་ན་དེ་རོ་སར་བིས་དེ་རོ། ཧང་སང་ཡ་འདུག་ཁོང་ཚོ། ཁོ་རང་ཚོ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། སྣེ་ལེན་ཡག་པོ་ཞུས་སོང་། ཨོ་ཁེ་ལགས་སོ། ཨ་ནི་གླིང་སྐོར་ཧང་སང་ཡ་བྱུང་སོང་ར། ཨ་ནི་མཉམ་དུ་ད་ལྟ་ཞོགས་ཇ། ངས་ཞོགས་ཇ་ཡག་པོ་ཅིག་ཟ་དགོས་ས། གླིང་སྐོར་བྱིན་རླབས་ཆེན་པོ་རྗེས་ལ་ཡང་ཞོགས་ཇ་བྱིན་རླབས་ཆེན་པོ་ཅིག་ཟ་དགོས་བསམ་ཟེར་བ། ཨ་ནི་ནོར་བུ་ཧའུ་སི་འགྲོ་ཡིན་པ། ནོར་བུ་ཧའུ་སི་ལ་ཞོགས་ཇ། ཁོ་རང་ཚོ་ལ་བུ་ཧྥེ་དཔེ་ཡག་པོ་ཡོད་རེད་ཡ། འོ་འདི་ལ་ཞོགས་ཇ་ཟ་ག་འདུག་འགྲོ་དུས་སྐབས་སུ་ལ་སྙིང་རྗེ་སྦྱིན་བདག་ལགས་འདུག་བྱས་ནས་ཐུག་སོང་། སྦྱིན་བདག་ལགས་ཀྱིས་ད་རིང་ཞོགས་ཇ་ངའི་ཐོག་ནས་ཡིན་ད་ལབ། དངོས་གནས་ཅིག་ང་རང་གིས་ད་ག་ལབ་དགོས་རེད། ཞོགས་ཇ་ཡག་པོ་ཅིག་ཟ། ད་དངུལ་ག་ཚོད་ཡིན་ན་སྤྲད་ཀྱི་འདི་ཡོད་རེད་བ། ཡིན་ན་ལས་ད་ཅིག་གི་སྦྱིན་བདག་ལགས་ཀྱི་སྙིང་རྗེ། དངོས་གནས་མི་བཟང་པོ་འདུག་རེད་བ། སྤྱིར་བཏང་དེ་འདྲ་རེད་འདུག་མི་རིགས་གཅིག་ད་ལྟ་ཁོ་རང་ཚོ་ད་ཅིག་གི་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཁོང་ཚོ་མི་ཆེན་པོ་རེད་བ། ཅིག་གི་རང་བཞིན་མེད་ཀྱི་ག་ལབ་དགོས་རེད། སྤོབས་པ་དང་ཅིག་དེ་འདྲས་ཤུགས་ཆེན་པོ་ཅིག་མི་ད་ང་ཚོ་འདྲ་བོ་ད་མི་བ་ལ་དེ་ངས་དམིགས་བསལ་འདི་གམ་ཞིག་ཡ་ཅིག་མ་ད་ཁོ་རང་འདྲ་བོ་ཆ་བཞག་ན་དངོས་གནས་ཅིག་གི་ག་ལབ་དགོས་རེད། ཨ་ནི་སྣེ་ལེན་བྱེད་སྟངས་དང་ཡ་ལེན་བྱེད་སྟངས་དང་ཨ་ནི་ཁོ་རང་གི་ད་ལྟ་སྦྱིན་བདག་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་དངོས་གནས་ག་དུས་ཡིན་ནའི་ཅིག་གི་སྔོན་མ་ད་ནང་ང་ནོར་བུ་ཧའུ་སི་ལ་བསྡད་དུས་དངོས་གནས་སྣེ་ལེན་ཧང་སང་ཡོད། འདི་སོང་ཙང་ཨ་ནི་རྡ་རམ་ས་ལ་གཡས་གཡོན་ནང་ལོགས་ནས་ཅིག་གི་བསྡད་ས་སྐྱིད་ཤོས་ལབ་ནི་མི་འདུག་ཨ་ནི་ཡུལ་ལྗོངས་འདུག་སེ་མར་ལྟ་ཡ་ཡོད་རྒྱུ་ཨ་ནི་ངས་ནོར་བུ་ཧའུ་སི་རང་མཐོང་སོང་རོ། དངོས་གནས་ཧང་སང་ཡ་འདུག་རྣམ་པ་ཚོ་མ་འོངས་པ་ད་ཅིག་གི་རྡ་རམ་ས་ལ་ལ་འཆམ་འཆམ་དེ་འདྲས་སླེབས་ཡོད་ཨ་ཆེ་ཡང་རུམ་བསྡད་ཡ་དེ་འདྲས་ཀྱི་འཆར་གཞི་ཡོད་པ་ཡིན་ན། ནོར་བུ་ཧའུ་སི་ཡིན་གཅིག་མིན་གཅིག་ཚར་གཅིག་གཟིགས་རོགས་བྱེད་རོགས། ཨ་ནི་བྲེག་ཕ་སི་ཚོ་ཡག་ཐག་ཆོད་ཅིག་ཡོད་རེད་རོ། ཨ་ནི་བྲེག་ཕ་སི་གཅིག་པོ་མ་རེད། ད་སྤྱིར་བཏང་ནི་ད་སར་བིས་ལབ་ཡ་ཞིག་འདུག་དེ་དཔེ་གལ་ཆེན་པོ་རེད་བ། འདི་ཁོ་རང་ཚོ་གི་ད་ལྟ་ཚད་མཐོ་པོ་རེད་ཤག་རོ། འོ་འདི་ངས་ལབ་དགོས་བསམ་སོང་། ཨ་ནི་ད་དེ་རིང་གི་ཉིན་མོ་དེ་ཉིན་མོ་འགོ་བཙུགས་སྟངས་ཅིག་རོ་དཔེ་ཡག་པོ་འགོ་བཙུགས་སོང་རོ། ཅིག་གི་སེམས་པ་ཡིན་ནའི་ཅིག་གི་སྐྱིད་པོ། རོ། སྐྱབས་མགོན་རིན་པོ་ཆེ་བཞུགས་བསྡད་ཡོད་རེད། ཨ་ནི་གླིང་སྐོར་ཆ་ཚང་ཅིག་རྒྱག་གོ་སྐབས་བྱུང་སོང་། མཉམ་དུ་ནོར་བུ་ཧའུ་སི་གི་སྦྱིན་བདག་གིས་ཨ་ནི་ཞལ་ལག་ཞོགས་ཇ་ཡག་པོ་ཅིག་འདུག་བྱས་ཟ་ཡ་གོ་སྐབས་བྱུང་སོང་། ད་འདི་སོ་སོ་དེ་སྤེལ་དགོས་རོ། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་འདི་གམ་སོ་པ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ད་ང་འདི་ནས་ཕར་སྦིར་ལ་ཁ་ཐུག་ལོག་འགྲོ་ཡིན་རོ། གཅིག་བྱས་ན་ད་ལྟ་ངེད་ཀྱི་སྦག་སྦག་འདི་ཅིག་མདུན་གྱི་ཤོག་སྒོར་ཅིག་རོ་སྐད་ཞེ་པོ་རྒྱག་གི་འདུག་ཡ། འདི་ཕལ་ཆེར་འདི་ཅིག་ལྟ་ག་འགྲོ་དགོས་བསམ་སོང་། རྡ་རམ་ས་ལ་གི་བཱས་དེ་བ་ཅིག་ཡོད་རེད་ལགས་སོ། ཨོ་ཁེ་ལགས་སོ། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི། རྣམ་པ་ཚོ་ཚང་མ་དགའ་པོ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། སེམས་པ་སྐྱིད་པོ་བྱུང་ཞུ་རོགས་བྱེད། ཞལ་ལག་ཡག་པོ་ཞུ་རོགས་བྱེད། སོབ་ཙོག་ཅན་ཞུ་རོགས་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།